འདུག་འདི་པ་ར་ཊ་རེད་ཤག་ར་འདི། ཨ་ནི་ཀཊ་ལེཊ་འདུག་སེན་ཌི་ཝིཆ་འདུག་ར། Please get yours. ཨོ་ད་ང་ཚོ་དེ་བོདྷ་ག་ཡ་སླེབས་ཚར་སོང་ད། ག་ཡ་སླེབས་ཚར་སོང་ཨ་ནི། ད་སླེབས་སོང་དེ་ཨམ་སི་ཊེ་ཤན་སླེབས་སོང་ད་དེ། ཨོ་ཅུང་ལུང་འགྲོ་བཀྲ་ཤིས་བདེ་ལེགས། ད་ཡང་ཐོན་འགྲོ་ར། ད་ཡང་ཅིག་འགྲོ་བ་ཞིག་ར་ཚོང་རྒྱབ་ནི་ད། ད་ཡང་རྡོ་རྗེ་གདན་གྱི་གནས་སྐོར་ཕྱིན། རྒན་གོག་ཆེ་གི་ཆེ་གི་ཡང་ཆོས་ཆེ་གི་ཆེ་གི་བྱེད་ནི་མ་རེད། ཨ་ཤི་ཏིན་ཟི། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ད་ལྟ་ཨམ་སི་ཊེ་ཤན་ལ་སླེབས་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་མར་ཐོན་འགྲོ་ཡ་རེད། ད་ལྟ་མོ་ཊ་ཏིར་པ་གཡོག་བསྡད་ཤག་ར། ད་དེ་བྱས་ནས་ང་ཚོ་ཆུ་ཚོད་དང་པོ་ག་ཅིག་ཊེན་རེད་ར། ཨ་ནི་དེ་ནས་མར་ཐོན་འགྲོ་ཡ་རེད། བན་དེ་བྷ་རཏ་ནས་འགྲོ་ཡ་ཡིན་པ། མོ་ཊ་དེ་བཞག་ཡ་རེད། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོ་ག་པར་སླེབས་ཀྱི་ཡོད་ར། ག་ཡ་ལ་འགྲོ་ཡ་ད་ང་ཚོ་ད་ད་རེས་ཕར་འགྲོ་ལྡི་ལི་ལ་བསྡད་ར། སང་ཉིན་ཐོན་འགྲོ་ཡ་རེད་ཡང་ང་འོ། ངའི་ཅོག་ལུང་འགྲོ་ཨ་བསྟན་འཛིན་ནས་བསྡད་དོ། ཨ་བསྟན་འཛིན། ཁ་ལག་སླེབས་མ་སོང་། སླེབས་མ་སོང་། ཁ་ལག་སླེབས་ད་ལྟ་ད་ལྟ་སླེབས་འགྲོ་ཡོད་གི་ཤི། ད་དེ་ཁ་ལག་སླེབས་སོང་། ཁོང་ཚོ་ལག་པ་བཀྲུ་བ་འགྲོ་སོང་ད་ལྟ། ཨ་བསྟན་འཛིན་ཞལ་ལག་མཉེས་པོ་གནང་གོ། Vande Bharat Express. ཨ་ནི་ཅིག་ནི་ཁ་ལག་ག་འདྲ་འདུག་Lunch time, lunch time. ཁ་ལག་འདི་འདྲ་ཞིག་འདུག་ཨ་ནི་ཤཱཧི་པ་ནིར་ཟེར་གི་དཱལ་དང་དེ་ཨ་ནི་འདུག་ད་ད་འགྲོ་དེ། ད་ཊི་ཊའིམ་ལ་འདི་སྤྲད་སོང་། ད་དེ་ཀེ་ར་མེལ་ད་དེ་ཊི་ཊའིམ་རེད་ཤག་ད་ལྡི་ལི་སླེབས་མ་སོང་། ལྡི་ལི་སླེབས་འགྲོ་ཡོད་ཟེར། ཆུ་ཚོད་6་དང་ཕྱེད་ཀ་ཙམ་ལ་སླེབས་ལ་ས་ལྡི་ལི། འགྲོ་དེ་ད་ད་ད། ཚང་མ་ལ་ good morning. Good morning, good morning. ད་ང་ཚོ་དེ་དང་པོ་ལྡི་ལི་ལ་སླེབས་བི་ཌིའོ་ཤུཊ་བྱེད་རག་མ་སོང་ར། ད་ད་རེས་ཕར་ཝཱ་ར་ཎ་སི་ནས་ཕར་ཨེ་འདྲས་བན་དེ་བྷ་རཏ་ནས་ཨེ་འདྲས་ག་ཡ་ལ་འགྲོ་ཡས་ཡིན། ད་དེ་ང་ཚོ་དེ་ཐོན་བསྡད་ཡོད། ད་དང་པོ་བེད་ཁྲེ་ལག་གི་རུམ་ཡི་རང་མི་འདུག་ལེ་ལོ། ཨ་ནི། 950 दे देना, 50 पार्किंग है। 900 ज्यादा हो गया, 800 बोलेगा। 50 तो पार्किंग लगेगा ना वहाँ पे। हाँ भैया, 800 बोलेगा, 200 तो ज्यादा हो गया बोलता है। 50 पार्किंग लगेगा दीदी। मैंने अपने जेब से बोल दिया। 1000 मांग रहा था, 950 दे देना आप। तीन परिवार है ना, 300, 300, 300। हिसाब में आसान। हाँ। तो ऐसा करो ना, 400-400 कर दो, 1200 कर दो। 1500 कर दो। इनाम ही दे दो, और क्या पता है। अंदर छोड़ना हमको। अंदर छोड़ेगा ना, जब भी बोल रहा, पार्किंग लगता है ना वहाँ पे। ག་ཚོད། 900, 900, 300, 300, 300। ད་ང་ཚོ་ལ་སྒོར་མོ་900་བྱས་སོང་། ང་ཚོ་རུམ་བུག་བྱས་ཚར་བཞག་མེད། སྒོར་མོ་900་བྱས་སོང་དེ་སི་ཊེ་ཤན་བར་དུ། ང་ཚོ་གྲོང་པ་གསུམ་དེ་སྒོར་མོ་900་ཏག་ཏག་རེད་ཤག་ད་དེ་འགྲོ། ད་འགྲོ་ད་འགྲོ། ཨ་བསྟན་འཛིན་ཁོང་ཚང་ཤི་ལེན་ཟེར་རེད་དེར། ཨ་ཡི་གི། ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་སླེབས་སོང་། ད་ང་ཚོ་དེ་ད། नहीं है महंगा, सस्ता है तो। 150। आ जाओ, इधर से आओ, इधर से, इधर से चलेंगे नीचे से, इधर से। हाँ। ཨོ་ད་ང་ཚོ་དེ་ཊེན་ན་བསྡད་ཚར་ཡིན་དེ། གཙོ་བོ་ལྷུན་གྲུབ་དང་ཨ་ཅེ་བསྟན་འཛིན་དེ་བསྡད་ཤག་ཨ་ནེ་ཅོག་ལྷུན་གྲུབ་གཅིག་ལ་ད། ད་དེ་རིང་ཐུག་ཡོད་པ། ཆུ་ཚོད་6་པ་ཡོད་སྐར་མ་10་ཟིན་པ་རེད། ཝ་ར་ཎ་སི་ང་ཚོ་ཐོན་གྱི་ཡོད། ཨ་ཡ་ཅི། ད་རིང་ང་ཚོ་ཌའི་རེག་རེད་ར་ཊེན། ཌའི་རེག་ལ་ནི་གི་ཝ་ར་ཎ་སི་ཆུ་ཚོད་2་དེ་ར་འདི་རྗེས་ག་ཡ་ལ་འགྲོ་ཡ་རེད། ཨོ་ད་ལྟ་དེ་ཞོགས་ཀས་སྔ་པོ་ནས་དེ་སྤྲད་ས་བིས་ཀིཊ་རེ་རེ་ད་ར་ཇ་སྤྲད་སོང་ད་ད་ལྟ། ད་དེ་ཟ་ཡིན་པ། ཇ་ཡི་བཏུང་ཚར་ཡིན། དེ་རྗེས་ལ་བྷི་རེག་ཕ་སི་ཊི་རེད་ལ་སོ། ད་རིང་ང་ཚོ་ཆུ་ཚོད་6་པ་ནས་ཐོན་ར་ད་ཝ་ར་ཎ་སི་ལ་ཆུ་ཚོད་2་པ་ལ་སླེབས་རེད་ལ་སོ་ར། འགྲོ་དེ་ད་ད་ལྟ་དེ་ལམ་སང་འགྲོ་དེ་ད། ད་ད་ལྟ་ཀཱན་པུར་སླེབས་འགྲོ་འདུག་ང་ཚོ། ད་ལྟ་ཞོགས་ཇ་སྤྲད་སོང་། ཞོགས་ཇ་ག་རེ་ག་རེ་ཡོད་ན་ཁ་ཤས་དེ་ན། བྷི་རེག་ཕ་སི་ཊི་དཔེ་ཡག་པོ་འདུག་དེ་པ་ར་ཊ་རེད་ཤག་ར་དེ། ཀཊ་ལེཊ་འདུག་སེན་ཌ་ཝིཆ་འདུག་ར། ཨ་ནི་ཞོ་འདུག་ཨ་ནི་ཀབ་ཀེག་ལ་འདུག་ར། དཔེ་ཡག་པོ་འདུག་ཅོག་ལོ་འགྲོ་དེ་དཔེ་ཡག་པོ་འདུག་ཤེས་ཀྱི་འདུག་ཨ་ཅག་ཁོང་ཚོ་ད་ལྟ་ཨེ་སི་ནང་བསྡད་ཡོད་རེད་གང་ལ། ཨེ་སི་ནང་བསྡད་ཡོད་ངས་སྟོན་གོ་ད། ཁོང་ཚོ་ཨེ་སི་ཊི་ཀེ་ཊི་གཏོང་ས་ང་ཚོ་སི་སི་གཏོང་ཡིན་པ། ཁོང་ཚོ་ཡང་ཏིས་ཅིག་བསྡད་ཡོད་རེད། ཁོང་ཚོ་དེ་བསྡད་ཡོད་རེད་ཨེ་སི། སུབ་ཏེ་ས་ད་ར། ག་ཏྲེས། སུབ། ཅུ་ཤ་ཁོང་ཚོ་སུབ་ཏེ། ཨེ་སི་ན་ཡང་ཞོགས་ཀའི་བྷི་རེག་ཕ་སི་ཊི་ག་རེ་ཀོརན་ཕླེག་དང་། ཀོརན་ཕླེག་ཀེ་ལ་འོ་མ། ཀེ་ལ་འོ་མ་རོ་ཊི་ལ་ཟ་ཡ་མང་པོ་ཊི་ལ། ཟ་ཡ་སྟབས་བདེ་ཅིག་ཡོད། ཨ་ཡ་ཀེ། ཁྱིམ་ཚང་པ་དེ། ང་ཚོ་བྷི་རེག་ཕ་སི་ཊི་མང་པོ་འདུག་ད་ཅིག་ཅ་ལ། ད་ཨེ་སི་ལ་ན་མི་གཉིས་གཉིས་བསྡད་ས་དེ་རེད་དེ། ང་ཚོ་གསུམ་གསུམ་བསྡད་ས་ར་དེ་གཉིས་གཉིས་བསྡད་ས་དེ་རེད། དེ་ཁོང་ཚོ་ཁ་ལག་སླེབས་རྒྱུ་རེད་ཤག་ང་ཚོ་སུབ་བཏུང་དེ་ཤག་ད། གཅིག་པ་རེད་ད་ཀྱི་འདུག་ཅག་གཅིག་པ་གཅིག་རྐྱང་རེད་ཤག་ང་ཚོ་དེ་ག་རང་རེད་ཤག་བྷི་རེག་ཕ་སི་ཊི་གཅིག་པ་རེད་ཤག་བྷི་རེག་འདུག་བྷི་རེག་འདུག་ཚང་མ་འདུག་ཡ་འགྲོ་གིན་ད། ཡ་འགྲོ་གིན་ད། ང་ཚོ་ཁ་ལག་སླེབས་ས། ང་ཚོ་ཁ་ལག་སླེབས་ས་ཁ་ལག་ཟ་ཡིན། ང་ཚོ་འདི་གསུམ་དང་གཉིས་བྱེད་རྒྱུ་འདིར་ང་ཚོ་ག་ཞིག་སྲིད། ཨོ་ང་ཚོ་དེ་ད་ལྟ་ཝ་ར་ཎ་སི་ལ་སླེབས་སོང་ད། བསྟན་འཛིན། ཝ་ར་ཎ་སི་ལ་སླེབས་སོང་ད། ད་ལྟ་ང་ཚོ་ར་ད་ང་ཚོ་དེ་ཆུ་ཚོད་2་དེ་འདི་ཕར་ཌའི་རེག་ཕར་འགྲོ་ཡ་རེད་ག་ཡ་ར། ར་ཅོག་ལོ་འགྲོ། ག་ཡ་ཆུ་ཚོད་2་རྗེས་འགྲོ་ཡ་ར། ད་སི་ཊེ་ཤན་དེ་དེ་ར། ད་ང་ཚོ་འདི་ནས་ར་ཆུ་ཚོད་2་དེ་འདི་རྗེས་ནས་ཕར་ག་ཡར་ཐོན་འགྲོ་ཡ་རེད་ཕར་ཁ་ཐུག་ད་ང་ཚོ་དེ་སི་ཊེ་ཤན་ལ་འདི་བསྡད་དེ་ད་ད་ད། བསྟན་འཛིན་དེ་དེ་དེ་ཤ་ད་སྒུག་བསྡད་དེ་ཊེན། ཊེན་སྒུག་བསྡད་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 སླེབས་འགྲོ་ལ་གཉིས་སྒུག་བསྡད། ཆུ་ཚོད་2་སྒུག་ཡ་རེད་ཤག་དེ་ཊེན། ཆུ་ཚོད་2་སྒུག་ཡ་ད་ཊེན་ད་ཊེན་ད་ལ། འདི་ནས་ང་ཚོ་ག་ཡ་སླེབས་རེད། དགོང་དག་ཆུ་ཚོད་6་པ་ལ་སླེབས་འདུག་ད་ད་ད། འདི་འདི་འདི་ད་འདི་སི་ཊེ་ཤན་འདི་འདི་ཡོད། ད་དེ་ཊེན་སྒུག་བསྡད་དེ་ཡོད། ད་ང་ཚོ་དེ་པི་ལེཊ་ཕོམ་ནམ་བར་7་པ་ལ་སླེབས་ས། ཊེན་དེ་སྒུག་བསྡད་དེ་ཡོད། ད་འདི་བསྡད་དེ་ཡོད་ང་ཚོ་ཚང་མ། འདི་འགྲོ་ཅོག་ལོ་འགྲོ་ཉེ་ཉེ་དེ་ཤི། ཀྱུ་དེ་ད་ཊེ་རེ་ཝལ་ཕྱིན། ཨོ། གཅིག་ལ་ད། ད་ག་ལ་ཡ་ད་ཕ་ད་དུ་དེ་འགྲོ་ཡ་རེད་ད། ཚང་མ་རེད་དོ། ཆུ་ཚོད་ག་ཚོད་རེད། ཆུ་ཚོད་4་པ་རེད་ལ། ཆུ་ཚོད་4་པ་ནས་ཆུ་ཚོད་6་པ་ལ་སླེབས་ཡོད་ད་ང་ཚོ་ཕ་ར། ཆུ་ཚོད་6་པ་སླེབས་ད་འདི་བསྡད་དེ་ཡོད་ད་ང་ཚོ་དེ། ཅོག་ལོ་འགྲོ་ནི་ཨིན་ཏྲེས་ཉེ་དེ་ཤ་ད་དེ་ལ་ར། འདི་ཨིན་ཏྲེས་དེ་དེ་ད་སི་ཊེ་ཤན་ལ་ཊེན་སྒུག་བསྡད་དེ་ཡ་ཝན་དེ་བྷ་རད་རང་ཅག་རེད། ཝན་དེ་བྷ་རད་ན་འགྲོ་ཡ་ཕ་རང་ཅག་ཆུ་ཚོད་4་པ་ཐོན་གི་ར་6་པ་སླེབས་ཤག་ང་ཚོ། ཨོ་ད་ང་ཚོ་དེ་བོདྷ་ག་ཡ་སླེབས་ཚར་སོང་ད། ག་ཡ་སླེབས་ཚར་སོང་ཨ་ནི། ད་ཅི་ཊེན་ནས་མར་ཐོན་ཁ་ཐུག་སླེབས་ཡིན་པ། ད་ང་ཚོ་རུམ་ལ་འགྲོ་ཡ་ཡིན། དེ་དགོན་པ་གི་རུམ་འདི་ཚོ་རེད་དེ། རྣམ་རྒྱལ་གྲྭ་ཚང་དགོན་པ། ཨོ་ད་ང་ཚོ་སླེབས་ཚར་སོང་ད་དེ། ག་ཡ་སླེབས་ཚར་སོང་། ཆུ་ཤ་ས། ཆུ་ཚོད་9་པ་ཟིན་འགྲོ་འདུག་ང་ཚོ་དེ་སླེབས་ར། ད་མཆོད་རྟེན་མཇལ་མཆོད་རྟེན། མཆོད་རྟེན་མཇལ་ར་བསྟན་འཛིན་དེ་ནས་ཕ། ད་མཆོད་རྟེན་མཇལ་སོང་དེ། མཆོད་རྟེན། ད་ང་ཚོ་དེ་མཆོད་རྟེན་གྱི་ཇ་ འཇམ་ལ་དེ་ང་ཚོ་དེ་དགོན་པ་ལ་ང་ཚོ་རུམ་བཞག་ད་ལ་ཡིན་པ། ད་ང་ཚོ་རུམ་ལ་འགྲོ་ཡ་ཡིན། ང་ཚོ་རུམ་གསུམ་བུག་བྱས་ས་འོང་དེ། མིན་མིན། མིན་ཧ་མ་སོང་ད་དྲན་པ་བརྗེད། གསུམ་བཅུ་དྲུག་ལ་ག་ལ། 13་96་ལ་ག་ལ་གཅིག་ད་ཁ་ཤ། བསྟན་འཛིན་སྨོན་ལམ་རྒྱག་བསྡད་ཤག་ད་དེ། ཆུ་དེ། རུམ་གསུམ་བཞག་སོང་བ་ལས་རུང་འདི་ང་ཚོ་ཡིན་ལས་ད། མ་རེད་ཕི་བ་ལ། ད་ང་ཚོ་དེ་རུམ་རྣམ་པ་བརྒྱད་པ་རག་ས། དེ་བརྒྱད་པ་འདི་བ་ལ་རེད་ལ་སྲ། དྲུག་པ། བདུན་པ། བརྒྱད་པ་འདི་རེད་ཤི་དེ། བཞི་པ་ག་འདིར་ཤག་བསྟན་འཛིན་ང་ཚོ་བཞི་པ་རེད་ཤག་ཡ། ཤོ་ཤོ་ཕ་ཅོ་འདི་རེད་ང་ཚོ་འདི་རེད་ཤག་གུ་རུབ་ནི་འདྲ་གི་མ་རེད་ཤག་ག་ནས་རེད། ཨ་ལེ་ལེ་དགོངས་དག་འདི་མ་རེད་ལ་སི་ད་ཡིན་ང་ཚོ་ནོར་ཤག་རུམ་ནོར་ཤག་ཨ་ལེ་རུམ་རྣམ་པ་བདུན་པ་བརྒྱད་པ་ལ་ས། ང་ཚོ་བརྒྱད་པ་འདི་རེད་ས། ཨ་ལེ་ལ་སི་རྒན་ལགས་ཐུགས་རྗེ་གནང་། ང་ཚོ་རུམ་ནོར་ཤག་མི་འདི་གང་ལ་རེད་ལ་ས་ང་ཚོ་བ་ལ་འགྲོ་འདི་ཤག་ང་ཚོ་ཡར་སྒང་ལ་སླེབས་ཡིན་པ་ད་ཅི་རུམ་ནོར་སྐྱོན་ཐོན་ཤག་དགུ་པ་འདི་རེད་ཤག་བརྒྱད་པ་འདི་རེད་ཤག་ཨ་ཅག་ཁོང་ཚོ་རུམ་འདི་རག་སོང་ནམ་པ། རུམ་བརྒྱད་པ། རུམ་ག་འདྲ་འདུག་རུམ་ཡག་པོ་འདུག་རུམ་དཔེ་ཡག་པོ། དཔེ་ཡག་པོ་འདུག་རུམ་དཔེ་ཡག་པོ་ཞིག་འདུག་རུམ་ཡག་པོ་འདུག་དཔེ་ཡག་པོ། དེ་ཉལ་ས་གཅིག་བསྡད་འདུག་ཉལ་ས་གཅིག་བསྡད་འདུག་ཉལ་ས་གཅིག་བསྡད་འདུག་ང་ཚོ་རུམ་ཕ་ཆོ་འདི་རེད། ཇི་མི་སྒོ་ཕྱེ་ད། ཨ་ལེ་ང་ཚོ་རུམ་འདི་རེད། ང་ཚོ་རུམ་འདི་རེད་ཤག་རུམ་གཅིག་པ་གཅིག་རྐྱང་རེད་ཤག་ཅག་རུམ་གཅིག་པ་གཅིག་རྐྱང་རེད་ཤག་རུམ་འདི། ཡག་པོ་ཉལ་ཁྲི་གཉིས་འདུག་སྟེ། ཆ་རྐྱང་ཡག་པོ་འདུག་ཨ་ཡེ་ཀི། ངའི་རུམ་ནང་དེ་མཆོད་རྟེན་འདུག་མཆོད་རྟེན། མཆོད་རྟེན་བྱས། བསྟན་འཛིན་ཁོང་ཚོ་རུམ་དེ་སྒང་ལ་ར་ཤི། བཞི་པ། འདི་རེད་ཤག་ཨོ་དེ། བསྟན་འཛིན་ཁོང་ཚོ་རུམ་འདི་རག་ཤག་རུམ་ཡག་པོ་དཔེ་འདུག་རུམ་ཡག་པོ་ད། ད་ང་ཚོ་དེ་ཁ་ལག་ཟ་འགྲོ་ཡ་ཡིན་ད། རུམ་ལ་ཅ་ལག་དེ་ཚོ་བཞག་རོགས་ཨ་ནི་དེ་རྗེས་ཁ་ལག་ཟ་འགྲོ་ཡ། ཟ་ལེ་ཡིན། ཀུན་དགའ་ཟ་ཁང་རེད་ཤག་དེ་ཀུན་དགའ་ཟ་ཁང་ལ་དེ་ཁ་ལག་ཟ་ལེ་ཡིན་ཨ་ནི་དེ། ད་ཁོང་ཚོ་ཁ་ལག་སླེབས་སོང་ད་ངས་ག་ཅིག་ཁ་ལག་སླེབས་མ་སོང་། བེཇ་ཐུག་པ་ང་ཡིན་པ་སླེབས་མ་སོང་ཅིག་མི་ག་ཅིག་སླེབས་མ་སོང་། ཁོང་ཚོ་ག་ཚང་མ་སླེབས་ཚར་སོང་དེ། ཅོག་ལོ་འགྲོ་ག་འདྲ་འདུག་བེཇ་ཐུག་པ། ཡག་པོ་དེ། ཨོ། བསྟན་འཛིན། ག་འདྲ་འདུག་ཁ་ལག་ཡག་པོ་དེ། རེ་ཤི་ཀུན་དགའ་ཟ་ཁང་རེ་ཤི་དེ། འོ་དེ་ལི་ཡི་ཁ་ལག་ཟ།